བཀྲ་ཤིས་བདེ་ལེགས། ཨ་ནི་འཕན་པོ་Tibetan Family གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་ང་ཚོའི་འཕན་པོ་སྔོན་མ་འཕན་པོ་ཨ་ཕ་བུ་མོ་ར། ད་ལྟ་ང་ཚོ་གི་མིང་ད་མིང་ཅེན་ཇི་འགྱུར་བ་བཏང་ཡོད་ར། འོ་དེ་བཏང་དགོས་དོན་དུ་ད་ང་ཚོ་གི་སབ་སི་ཀ་རའི་བར་ཨ་ནི་འགའ་ཤས་ཅིག་གིས་འདི་གསུངས་སོང་། ཨ་ནི་འཕན་པོ་ཨ་ཕ་བུ་མོ་ལབ་དེ་ཨ་ནི་ཅེན་ཇི་བྱས་ན་ཡག་པོ་འདུག་འཕན་པོ་Tibetan Family ལབ་བྱས་ན་ཡག་པོ་འདུག་ལབ་ནས་ཨེ་འདྲས་བསམ་འཆར་སླེབས་པ་ནང་བཞིན་ཨ་ནི་ང་ཚོ་ཡང་བསམ་བློ་མང་པོ་བཏང་ཡིན་ར། འདི་ཨ་ནི་ཕྱིས་སུ་ད་འདི་ཅེན་ཇི་བྱས་བཞག་ཡོད། ཨ་ནི་ད་ལྟ་བར་དུ་ང་ཚོ་ག་ཅི་ཅེ་ནལ་འདི་ལ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་གི་འདུག་ར། ཨ་ནི་འདི་སོང་ཙང་ཨ་ནི་ཚང་མ་ལ་དང་པོ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ད་རིང་ག་ཅི་ད་རིང་གི་འདི་མ་ཞུ་སྔོན་ལ་ད་ང་ཁ་སང་ལས་ཀ་རེད་ཡོད། ཨ་ནི་ད་རིང་ཞོགས་ཀས་ལས་ཀ་ནས་མར་སླེབས་ཚར་ཟིན་པ། ཨ་ནི་ད་ཁ་སང་ད་ད་རིང་དེ་འདྲའི་བར་དུ་ལ་ད་ངེད་ཀྱི་འདི་སྔོན་ལ་འདི་རིན་ཆེན་ལགས་ཁོ་རང་ཕ་ནད་གསོ་ཁང་ལ་སྐྱེལ་དགོས་བྱུང་ར། འོ་འདི་གི་བརྙན་ཐུང་འདི་གཟིགས་མཁན་མང་པོ་བྱས། མི་མང་པོ་ཅིག་ལ་གོ་རྟོགས་སྤེལ། ཨེ་འདྲས་བྱས་ནས་འདི་འདྲས་ཅིག་ལྟ་ང་འདུག་ད་ལ་འདི་འདྲས་མཁྱེན་རྟོགས་བྱུང་འདུག་ར། མི་མང་པོ་ཅིག་ཨ་ནི་ག་ལབ་ན་ད་ང་རང་ལ་ཟུར་ལ་འབྲེལ་བ་བྱེད་མཁན་གཉིས་བྱུང་སོང་ར། ཨ་ནི་དེ་འདྲས་དཀའ་ངལ་ཡོད་རྒྱུ་དེ་འདྲས་ཡོད། ཨ་ནི་བཏང་ཐབས་ལ་ཨ་ནི་ཁྱེད་རང་གི་ཐོག་ནས་ཅིག་ད་ང་ལ་ང་རང་གི་ཨའི་ཌི་ཡ་འདྲ་བོ་དང་ངེད་ཀྱི་ཧ་གོ་བ་དེ་ཨ་ནི་ཁོང་ཚོ་ལ་ཕར་བཤད། ཨ་ནི་རོགས་པ་དགོས་འདུག་ན་ང་རང་གི་ཡོད་པ་རེད་ལབ་ནས་ཞུས་ཡིན་ར། ཨེ་འདྲས་བྱུང་སོང་ར། ཨ་ནི་སང་ཉིན་གནངས་ཉིན་དུ་ལ་ད་གལ་སྲིད་ང་ད་ལྟ་སྤུ་གུ་གཅིག་ཡོད། འོ་འདི་ལྟ་ང་ག་ཅིག་ད་ང་ཚོ་སང་ཉིན་ཐུག་ཡ་རེད་ཡ། འོ་དེ་འདྲས་འདྲ་བོ་བྱས། ཨ་ནི་གོ་རྟོགས་ཏིས་འཕེལ་འདུག་ར། མི་མང་པོ་ཅིག་ལ་ཨེ་འདྲས་སྤེལ། ཨ་ནི་སོ་སོ་ངོས་ནས་ཡག་པོ་མཐོང་སོང་ཡ། སོ་སོ་གི་འདི་བཟོས་ནས་ཡག་པོ་བྱུང་འདུག་བསམ་ཡ་ཅང་མི་ད་ཧ་མ་གོ་མཁན་དེ་འདྲས་ཡོད་པ་ཡིན་ན་དེ་ཚོ་གི་ཧ་གོ་འགྲོ་འདུག་འདི་འཛམ་གླིང་གི་ད་ཨིན་ཊར་ནེ་ཤ་ནལ་གི་ཡོད་ལྟ་སྟངས་དེ་ང་ཚོ་ད་ལྟ་ཨེ་ཌིག་ཤན་ལབ་ཡ་དེ་ན་ཚ་ཅིག་ལ་ངོས་འཛིན་དགོས་རེད་ཡ། ཨ་ནི་ང་ཚོ་ཡིན་ནའི་གཅིག་ན་བ་ཡིན་ན་སྨན་ཁང་ལ་འགྲོ་ར། ཨ་ནི་དེ་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་ན་ཨེ་ཌིག་ཤན་གྱི་དཀའ་ངལ་ཡོད་པ་ཡིན་ན། དེ་ལ་སྨན་ཁང་འདི་རི་ཧེབ་རེད་ཡོད། འདི་ག་ཅིག་སྨན་ཁང་འདི་རི་ཧེབ་རེད། ཨ་ནི་འོ་འདི་སོང་ཙང་ཨ་ནི་རི་ཧེབ་ལ་བཏང་གལ་ཆེན་པོ་རེད། ཨེ་ཌིག་ཤན་གྱི་ན་ཚ་དེ་ཡོད་ན་ཉེན་སྐོམ་གྱི་ན་ཚ་དེ་ཡོད། ཨ་ནི་འོ་འདི་སོང་ཙང་ད་དེ་འདྲའི་སྒང་ལ་ང་ཚོ་གོ་རྟོགས་མང་སྤེལ་དགོས་ཡ་དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་གལ་ཆེན་པོ་འདྲ་མཐོང་སོང་ར། ཁ་ཤས་ན་འགའ་ཤས་ཀྱིས་ཉི་མ་འདུག་བ་ལ་ཡིན་ན་ད་དེང་སང་ད་ཏིས་ཡར་རྒྱས་ད་འགྲོ་ཡོད་རེད་ཡ། ཡིན་བསམ་བློ་བཏང་ན་ད་གང་ཅིའི་ཐོག་ནས་ཉི་མ་འགྲོ་ཡིན་ན། ད་མི་རབ་གསལ་འདྲ་ཅིག་ད་འདི་འདྲ་ཅིག་ཡོད་ན་ད་སྤྱི་ཚོགས་ནང་ལོགས་ལ་ཁོ་རབ་གསལ་རེད། ཁོ་ཡར་རྒྱས་འགྲོ་ཡ་མ་ལ་ནི་འདི་བྱས་རེད། སྤྱི་ཚོགས་ནས་ཐག་རིང་པོ་བཞག་ཤེས་ཀྱི་རེད། མི་འདི་སྡུག་རུ་འགྲོ་ཡ་མི་འདུག་ད་མི་ཅིག་ར་བཟི་མཁན་ཅིག་ཡིན་ན་དེ་ལ་ཐབས་ལམ་ཡོད་རེད། ནད་གསོ་ཁང་ཅིག་ཡོད་རེད། སྨན་ཁང་ཡོད་རེད། འདི་ནད་གསོ་ཁང་ད་རི་ཧེབ་ཨེ་ཌིག་ཤན་གྱི་སྨན་ཁང་འདི་རི་ཧེབ་ཆགས་ཡོད་ར། དེ་འདྲ་ཅིག་ལ་བཏང་བ་ཡིན་ན་དྲག་ཡ་ཡོད་རེད་ལབ་ཡ་འགྱུར་བ་ཐེབས་ཡ་ཡོད་རེད་ལབ་ནས་ད་འོ་འདི་གོ་རྟོགས་ད་ང་ཚོ་གི་ཐོག་ནས་མང་སྤེལ་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་འདུག་ནས་ཡིན་པ་ཡིན་ནའི་སྔོན་མ་བརྩིས་ན་རོ་དཔེ་མ་སྲིད་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་ཡར་རྒྱས་ཡག་པོ་འགྲོ་ཡོད་རེད་ཡ། ཨ་ནི་ཡིན་པ་ཡིན་ནའི་ད་དུང་ཡིན་ནའི་ཡར་རྒྱས་གཏང་དགོས་ཡ་གལ་ཆེན་པོ་རེད། ད་གལ་སྲིད་སོ་སོའི་ཉེ་འགྲམ་དང་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་ཆང་རག་ཚད་མེད་བཏུང་མཁན་ཨ་ནི་ར་བཟི་ཡ་བེད་སྤྱོད་བཏང་མཁན་རྦད་དེ་འདི་ནང་ལོགས་ལ་ཚུད་ཡོད་དེ་འདྲ་ཡོད་ར། དེ་ཚོ་ལ་སྣང་མེད་བྱས་ནས་མ་བཞག་པ་བྱས་ཅིག་ཁ་སྙན་པོ་ཐོག་ནས་སྐད་ཆ་བཤད་ནས་ཁྱོད་རང་འདི་འདྲས་བྱས་ནས་ཁོ་ལ་དཀའ་ངལ་ཅིག་ཡོད་ར། ཨ་ནི་དཀའ་ངལ་དེ་སོ་སོ་གི་ཧ་གོ་བའི་ཐོག་ནས་ར་ཨ་ནི་ཁོ་ལ་དེ་འདྲས་ཅིག་རི་ཧེབ་ལ་བཏང་ཐུབ་ན་ར་དཔེ་མ་སྲིད་ཡག་པོ། ད་བོད་པ་སྤྱི་ཚོགས་ནང་རི་ཧེབ་འདུག་མ། རྡ་རམ་ས་ལ་ལ་ཀུན་ཕན་ཡོད་རེད། ལྡེ་ར་ལྡུན་ན་ཡིན་ན་རེ་བ་ཡོད་རེད། ཡག་ཐག་ཆོད་ཡོད་རེད་ར། ཨ་ནི་འདི་འགྲོ་བ་ཨ་ནི་རྒྱ་གར་རི་ཧེབ་གི་མང་པོ་ཡོད་རེད། འོ་འདི་ཚོ་ལ་བཏང་ཐབས་འདྲ་བོ་བྱེད་པ་ཡིན་ན་དྲག་ཡོད་རེད་བ། འདི་ནི་འདི་འདྲའི་དྲག་སྐྱེད་བྱུང་རྒྱུ་མི་དཔེ་མང་པོ་ཡོད་རེད། ད་ལྟ་སྤྱི་ཚོགས་ནང་དོན་དངོས་མི་འདུག་ནས་ད་ང་འདྲ་བོ་ཅིག་རེད་ཡོད། ད་ལྟ་དོན་གཉེར་ཨ་ནི་དཔེ་མང་པོ་ཡོད་རེད། ད་མི་དྲག་སྐྱེད་འགྲོ་མཁན་ཡོད། སྔོན་མ་རྦད་ཁོ་ར་ལོ་མང་པོ་ཚད་མེད་བེད་སྤྱོད་བཏང་། ཕྱིས་སུ་སོ་སོ་དེ་འདྲས་ཅིག་གོ་སྐབས་རག་སྨྱོ་རྫས་ཉེན་སྐོམ་ད་འདི་ཁ་རི་ཧེབ་ལ་འགྲོ་ཡ་གོ་སྐབས་རག་ནས་ཨ་ནི་སོ་སོ་རྦད་དེ་འགྱུར་བ་ཐེབས་རྒྱུ་ཨེ་འདྲ་མང་པོ་ཡོད། འོ་འདི་སོང་ཙང་ར། ད་རིང་ག་ཅིག་འདི་གམ་བཞག་ར། ཨ་ནི་ངས་ད་རིང་བརྙན་ཐུང་འདི་གཙོ་བོ་ག་རེ་ཡིན་ལབ་ན་ར། ཨ་ནི་ཁ་སང་ངེད་ཀྱི་ད་ལྟ་རིན་ཆེན་ག་ཅིག་འདི་སྒང་ལ་ད་ཞལ་འདེབས་སློང་ར། ཞལ་འདེབས་སློང་དུས་ང་ལག་པ་ལ་ཞལ་འདེབས་ག་ཚོད་ག་ཚོད་བྱུང་ཡིན་མིན་བརྗོད་ར། འོང་འདི་མ་ལབ་དགོས་བསམ་སོང་ར། ཞལ་འདེབས་སློང་བ་དང་སྐར་མ་2-3ནང་ལ་ར། ཡེ་ཤེས་དབྱངས་སྒྲོན་ལགས་ལ་དྭགས་ནས་རེད་འདུག་ར། མོ་རང་གིས་སྒོར་མོ་1200ཅིག་ང་ལག་པ་ལ་འབྱོར་སོང་ར། ཨ་ནི་འདི་ནས་ཟླ་བ་ལྷ་མོ་ལགས། ཟླ་བ་ལྷ་མོ་ལགས་སབ་སི་ཀ་རའི་བར་རེད་འདུག་ད་ཚང་མ་སབ་སི་ཀ་རའི་བར་ར། ཟླ་བ་ལྷ་མོ་ལགས་ཀྱིས་སྒོར་མོ་1000ཅིག་འབྱོར་སོང་ར། འདི་ནས་ལྷུན་བཀྲ་ཤིས། ང་ཚོ་འཛིན་གྲྭ་གཅིག་པ་ལྷུན་བཀྲ་ཤིས། ཨ་ནི་ཁོ་རང་གིས་སྒོར་མོ་1000ཅིག 1500ཅིག་བསྐུར་སོང་ར། 500དེ་ངའི་བུ་མོ་ལ་རྔན་པ་ཟ་ཡིན་ལབ་སོང་། ཨ་ནི་1000དེ་རིན་ཆེན་ལ་ཞལ་འདེབས་ཡིན་ལབ་སོང་ར། 1000ཅིག་ཆགས་སོང་། འདི་ནས་བློ་བཟང་རྒྱལ་མཚན། ད་ལྟ་ང་ཚོ་འཕན་པོ་ང་ཚོ་ལུང་པ་གཅིག་པ་སྐུ་ཞབས་ལ་འབྱོར། རྣམ་རྒྱལ་གྲྭ་ཚང་ག་ཅིག་ཡོད་དབུ་མཛད། ཨ་ནི་ཁོ་རང་གིས་ད་ངེད་ཀྱི་ཞལ་འདེབས་འདི་སློང་བ་མཐོང་དུས། ཨ་ནི་ད་ལྟ་བློ་བཟང་རྒྱལ་མཚན་ལགས་ཨ་རི་ལ་བཞུགས་མཁན་ནིའུ་ཡོག་ལ་བཞུགས་མཁན་ཞིག་འདུག་ར། ཨ་ནི་ཁོ་རང་གིས་ད་ལྟ་རྒན་ལག་པ་ལ་ཌོ་ལར་100ཅིག་བཞག་འདུག་མ་འོངས་པ་དེ་འདྲའི་སྤྱི་ཚོགས་ནང་ལ་ཨེ་འདྲའི་ད་དགོས་མཁོ་ཅན་དེ་འདྲའི་ད་སླེབས་པ་ཡིན་ན་དེ་ཚོ་ལ་སྤྲད་རོགས་བྱེད་ལབ་ནས་ཞལ་འདེབས། འོ་འདི་གིས་ཨ་ནི་བློ་བཟང་རྒྱལ་མཚན་ལགས་ཀྱིས་ཌོ་ལར་100ཅིག་སྤྲད་སོང་ར། ཌོ་ལར་100དེ་ང་ལག་པ་ལ་སྤྲད་དུས་ངས་ཁ་སང་བརྗེ་པོ་སློག་ཡིན་ར། 8400རག་སོང་། ཌོ་ལར་100ལ་ར་8400རག་སོང་། ཨ་ནི་ཨ་ཅག་བསྟན་མཚོ། ཨ་ཅག་བསྟན་མཚོ་ལགས་ཀྱིས་སྒོར་མོ་1000བསྐུར་སོང་ར། སྒོར་མོ་1000ཅིག་ཞལ་འདེབས་ཡིན་ལབ་སོང་། འོ་འདི་རེད། ཨ་ནི་ཨ་ཅག་བསྟན་མཚོ་ལགས་ཀྱིས་ཁྱོད་རང་ཡར་མར་འགྲོ་གི་ཡོད། ཨ་ནི་ཁྱོད་རང་སྦག་སྦག་སྣུམ་བླུག་ཡ་དང་དེ་འདྲས་ལ་ང་ལ་དངུལ་ཏོག་ཙམ་བཏང་སོང་ར། ཨ་ནི་འོ་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡིན། ད་ད་ལྟ་རིན་ཆེན་ཁོ་རང་ལ་ཞལ་འདེབས་རག་པ་དེ་ར་སྒོར་མོ་ཁྱོན་བསྡོམས་ག་ཚོད་འདུག་ལབ་ན་ར། ངས་སྡོམ་རྒྱུ་འདུག་ཡ། བསྡོམས་ར། ཁྱོན་བསྡོམས་ང་ལ་རིན་ཆེན་ཁོ་རང་གི་ད་ཞལ་འདེབས་འོ་འདི་འདིར་ད་ཆུ་ཚོད་2ནང་ལོགས་ལ་རག་རྒྱུ་འདིར་ད་ཆུ་ཚོད་2རྗེས་ལ་ནི་ཞལ་འདེབས་བཀག་དགོས་ཐེ་ཁེལ་སོང་། ད་ནང་མི་གཅིག་གི་སྦྱིན་བདག་ཐོན་ནས་ར། ཆུ་ཚོད་2ནང་ལ་ཞལ་འདེབས་རག་རྒྱུ་དེ། 1200པ་ལ་སི་1000། 8400། ཨ་ནི་1000། ཁྱོན་བསྡོམས་ང་ལ་སྒོར་མོ་ག་ཚོད་རག་འདུག 12600རག་འདུག་ར། 12600། 12600ང་ལག་པ་ལ་ཞལ་འདེབས་རག་རྒྱུ་འོ་འདི་རེད། 12600། ཨ་ནི་འདི་ནས་འགྲོ་སོང་ག་ཚོད། འགྲོ་སོང་ག་རེ་འགྲོ་ལབ་པ། འགྲོ་སོང་འདི་ཉོས་ག་རེ། ཁ་སང་ཁོ་ལ་འདི་ཉོས་པ། ཐེངས་མ་དང་ཤོས་དེ་ལ་གཟུགས་པོ་བཀྲུ་ཡག་གི་ཨ་ཅོ། ཨ་ཅོ་ཡག་ག་དེ་གཅིག་ཉོས་ཡོད་ར། ཨ་ནི་ཧེན་ཊ་ཝལ་ད་ལྟ་གདོང་པ་ཕྱིས་ཡག་གི་ཅིག་ཨ་ཅོ་ཅིག་འོ་འདི་བིལ་འདིར་དེ། དོ་བིལ། ཨ་ནི་འོ་འདི་ལ་སྒོར་མོ་ག་ཚོད་འགྲོ་འདུག 480འགྲོ་འདུག་ར། ཨ་ཅོ་དེ་ལ། ཨ་ནི་ཨ་ཅོ་དེ་ལ་480བྱས་ར། ཨ་ནི་འདི་ག་རེ། འདི་འཕྲུལ་ཆས་ཉོ་རྒྱུ་ལ་སྒོར་མོ་1720། ཁོ་རང་ལ་འཕྲུལ་ཆས་ད་གང་ཡག་ཡག་ཉོས། འཕྲུལ་ཆས་དང་ཤམ་པུ་དང་ཚང་མ་ར། འོ་འདི་ནང་ལ་སྒོར་མོ་1720འགྲོ་འདུག་ར། 1720འགྲོ་འདུག་ཨ་ནི་1720ར། ཨ་ནི་ད་ད་ལྟ་ང་ལག་པ་ལ་ག་ཚོད་ལྷག་ཡོད་ལབ་ན། 12600ནས་ཨ་ནི་ད་ལྟ་ངའི་ཨེགས་པེན་སི་འགྲོ་རྒྱུ་དེ་ར་ཁྱོན་བསྡོམས་དེ་ར་གཉིས་བསྡོམས་ནས་ར་2200རེད་འདུག་ར། 2200། 2200། འོ་ད་ང་ལག་པ་ལ་14000ལྷག་འདུག 11400ལྷག་འདུག་ར། 14000། 14000དེ་ར་ད་ངས་ག་ཅི་ལབ་ན་ད་ཁ་སང་ང་ཀུན་ཕན་གྱི་ཕ་ག་ཅིག་འགན་འཛིན་ཡོད་ར། ད་ལྟ་ཀུན་ཕན་ཌའི་རེག་ཊར་སྐུ་ངོ་ལགས་ད་ད་ལྟ་བཞུགས་མི་འདུག་ར། སྐུ་ངོ་ལགས་ད་ལྟ་གཞུང་འབྲེལ་ཕྱོགས་བསྐྱོད་རེད་དོ། ད་ཕལ་ཆེར་མགྱོགས་པོ་སླེབས་ཡོད་ཀྱི་ར། འདི་ནས་ང་ཕིས་ག་ཅིག་སྐད་ཆ་བཤད་ཡིན་པ། ཕིས་ད་ད་ལྟ་ནང་མི་དེ་སྦྱིན་བདག་ཐོན་ངོ་ལ་ར། ད་ཡིན་ནའི་ང་ལག་པ་ལ་དངུལ་14000ལྷག་རྒྱུ་འདུག་ར། ད་ལྟ་འདི་ནས་འདི་བྱེད་དགོས། ད་དང་པོ་ཀུན་ཕན་ནང་ལ་རི་ཧེབ་ག་བ་ལ་ཡིན་ནའི་ར་མ་འགྲོ་སྔོན་ལ་མེ་ཌི་ཀལ་བྱེད་དགོས། གཟུགས་པོ་ཕིཊ་ནེས་ཡོད། ཕིཊ་ནེས་མེ་ཌི་ཀལ་བྱེད་དགོས་དུས་ར་ནི་འོ་འདི་པེ་ཤ་འདི་དངུལ་འདི་སོ་སོ་རང་གིས་སྤྲད། ཕིཊ་ནེས་མེ་ཌི་ཀལ་བྱས་འདི་ར། ད་འདི་ཁ་སང་ངེད་ཀྱི་ཀུན་ཕན་ལ་ངས་འདི་བཏང་རོགས་བྱིན་ལ་ཡིན་པ། དང་པོ་ཕར་སླེབས་དུས། ཨ་ནི་ད་འདི་ཁོ་ཚོ་གིས་ཁ་སང་བྱེད་འདུག་ར། ཨ་ནི་འདི་ག་ཅིག་བིལ་ང་ད་ལྟ་སླེབས་མ་སོང་། འོ་འདི་ཅིག་རྗེས་ལ་བིལ་འདི་སླེབས་ར། བིལ་འདི་ནས་ག་ཚོད་སྤྲད་པ་འདི་ཀཊ་བྱེད་ར། ཨ་ནི་ད་ལྟ་རིན་ཆེན་ཁོ་རང་གིས་ཁ་སང་དུག་ལོག་འདི་ཚོ་ཕར་སྐྱེལ་ར། དུག་ལོག་འདི་ཚོ་ལྟ། ཨ་ནི་ད་དུང་ཁོ་རང་ལ་ག་རེ་དགོས་ཡ་འདུག་ད་གནམ་གཤིས་དང་དུས་ཚོད་ལ་དཔག་ཡོད་ར། ག་རེ་དགོས་ཡ་འདུག་ཨ་ནི་འདི་དངུལ་ནས་ཉོ་ཐུབ་ན་ར། འདི་ནས་ཉོས། ཨ་ནི་དེ་ཕར་སྤྲད། ཨ་ནི་དངུལ་ལྷག་མ་དེ་ངེད་ཀྱིས་ཁོ་ལ་པོ་ཀེཊ་མ་ནི་བཞག་ཡོད་ར། གཞན་པ་ཀུན་ཕན་གྱི་འགན་འཛིན་གྱིས་ལབ་བྱས་ན་ཁ་སང་ང་མཉམ་པོ་ཅོ་འགྲོ་དུས་ཅོ་ལྷག་པ་དང་ང་ཚོ་ཡོད་རེད་ཡ། ཅོ་ལྷག་པ་གིས་ཁོ་ལ་དངུལ་སྤྲད་སོང་། ཡིན་ནའི་ལག་པ་ལ་སྤྲད་ཆོག་གི་མ་རེད། ད་རེ་ཧེབ་ན་ཡོད་ཡ་ན་ར་ཡིག་ཚང་ལ་བཞག་ཡ་ར། ཡིག་ཚང་བཞག་དུས་ཁོ་རང་ཚོ་ནང་ལོགས་བསྡད་པའི་རིང་ལ་ཨ་ནི་ག་རེ་ཅིག་ཉོ་དགོས་བྱུང་ནའི་ཨ་ནི་ཁོ་ཚོས་ལས་བྱེད་ཀྱིས་ཉོས་ནས་སྤྲད་ཀྱི་ཡོད་རེད་ཡ། འོ་འདི་བྱས། ཨ་ནི་རྗེས་ལ་ཡང་ད་ལྟ་ཀུན་ཕན་འགན་འཛིན་ད་ལྟ་ཁོ་རང་གི་གྲོགས་པོ་སློབ་གྲྭ་གཅིག་པ་མ་སུ་རི་གཅིག་པ་སྤུ་གུ་ཅིག་ཡོད་ལ། ཁོ་གིས་ཡང་ཁོ་རང་རང་ལ་ཕེབས་ལ་ཀུན་ཕན་རང་ལ་ཁོ་ལ་པོ་ཀེཊ་མ་ནི་བཞག་སོང་ལབ་སོང་ཡ། ད་ལྟ་པོ་ཀེཊ་མ་ནི་འདི་གམ་སྒྲིག་གི་ཡོད་རེད། ཁྱོད་རང་པེ་ཤ་ཡོད་རྒྱུ་དེ་ཁྱོད་རང་ལ་ཉར་ཏེ་ཨ་ནི་རྗེས་ལ་ཁོ་པོ་ཀེཊ་མ་ནི་འདི་རྫོགས་པ་ན་ཨ་ནི་རྗེས་ལ་བཏང་ཡ་ཡོད་རེད་ལབ་སོང་། ད་ང་ལག་པ་ལ་ཨེ་ནི་ཉར་ཡ་མེད་ཡོ། ཨ་ནི་ང་གིས་ད་དང་པོ་ཁོ་ལ་ག་ཚོད་ག་རེ་དགོས་ཡ་ཡིན་ནའི་འོ་འདི་ཉོས། ཨ་ནི་དངུལ་འདི་ཕར་གཙང་མ་གཙང་རྐྱང་བཟོས་ཡ་ཡིན། ད་ཞལ་འདེབས་དེ་འདྲས་ད་ལྟ་བར་དུ་ཨེ་འདྲས་ཅིག་མི་རབས་ནས་སློང་། ཨ་ནི་སོ་སོ་ལག་པ་དེ་འདྲས་བཞག་ཅིག་རྩིས་སྤྲོད་དང་རྩིས་ལེན་ལ་དེ་ཚོ་མགོ་རྙོག་པོ་འདུག་ཨ་ནི་འོ་འདི་ང་ཡི་རྩིས་དེ་ལས་ལ་མཁས་པ་ཞེ་དྲག་མེད་ར། ཨ་ནི་ང་རང་ཡི་དེ་མགོ་རྙོག་པོ་འདྲ་བོ་མཐོང་གི་འདུག་ར། འོ་འདི་སོང་ཙང་ཨ་ནི་ད་ལྟ་ཁོ་རང་ལ་ད་སང་ཉིན་གནངས་ཉིན་ང་འགྲོ་གི་ར། འོ་འདི་དུས་ཕར་འགྲོ། ཨ་ནི་ཁོ་རང་ལ་ག་རེ་དགོས་ཡ་དེ་འོ་འདི་ཉོས། འདི་ནས་དངུལ་ལྷག་མ་དེ་ཕར་ལས་ཁུངས་ལ་བཞག་བཞག་ཡ་ཡིག་ཚང་ལ་ར། འོ་འདི་འདྲ་བྱས་ཡིན། ཨ་ནི་འོ་འདི་འདྲ་རེད། ད་ལྟ་ཁོ་རང་རིན་ཆེན་ཁོ་རང་ལ་ཡིན་ན་ད་ལྟ་ནོར་བུ་གླིང་ག་གཡས་གཡོན་རེད། སྒེར་པ་ད་མི་དེ་འདྲ་ཡོད་ར། ཚང་མ་ང་ལ་ཁྱོད་དཔེ་ཡག་པོ་བྱས་འདུག་ཨེ་འདྲ་ལབ་ཀྱི་འདུག་ར། ཨ་ནི་དེ་འདྲས་ཉི་མ་གཅིག་ཁྱོད་རང་འགྲོ་དུས་ང་མཉམ་པོ་འགྲོ་གིན་ད་ལབ་མཁན་མི་གཉིས་གསུམ་བྱུང་སོང་ར། ཨ་ནི་འོ་འདི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཁ་ཆེ་ལ་ད་ཡང་ཕར་འགྲོ་དུས་ཀུན་ཕན་ལ་ཁ་ལག་ཞིག་བཏང་བ་རེད། ཀུན་ཕན་གྱི་སྒྲིག་གཞི་ནང་ལོགས་ལ་ག་རེ་རེད། མི་ཨིན་ཌི་བི་ཇུ་ཨལ་གཅིག་ལ་ར་ཁ་ལག་འཁྱེར་ནས་འགྲོ་ཆོག་གི་མ་རེད། ཁ་ཆེ་ལ་ན་ཀུན་ཕན་ནང་ལ་སྤུ་གུ་འདྲ་མ་འདྲ་ཡོད་དུས་ར་ཁ་ཤས་ཐག་རིང་པོ་ནས་ཡོད་རེད། ཕ་མ་འགྲམ་ལ་མེད་རྒྱུ། སྤུན་ཀྱག་འགྲམ་ལ་མེད་རྒྱུ། དེ་འདྲས་ཡོད་རེད་ར། ད་མི་གཅིག་སྤུན་ཀྱག་འགྲམ་ལ་ཡོད་རྒྱུ་དེ་རྟག་པར་ཁ་ལག་ནང་ནས་ཞིམ་པོ་འདྲ་ཁས་ལེན་ཟ་ན་གཞན་པ་ལ་སེམས་ཁམས་ལ་དཀའ་ངལ་འཕྲད་ཀྱི་ར། འོ་འདི་སོང་ཙང་ཁ་ལག་དེ་འདྲས་འཁྱེར་ན་འཁྱེར་དགོས་རེད། ཆོག་གི་མ་རེད། མི་གཅིག་ལ་ར། ཡིན་ནའི་འཁྱེར་བ་འགྲོ་ཡིན་ན་མི་ཚང་མ་ལ་བཏང་དགོས་རེད། ཕ་ལ་ཁ་ལག་འདྲ་བཏང་ང་འགྲོ་ཡིན་ན་ཨ་ནི་ཕའི་ནང་ལ་མི་ག་ཚོད་འདུག་ཚང་མ་ལ་བཏང་དགོས་རེད་ཡ། ཤ་འདྲ་ཉོས་ནས་ཤ་ཅིག་ཉོས་ཀི་ལོ་8་9་10་ར་འདི་ཉོས་ཐབ་ཚང་ལ་བཞག་བཞག་ན་བཟོས། ཨ་ནི་ཚང་མ་ཁ་ལ་འགྲོ་གི་འདུག་འོ་འདི་འདྲས་ལབ་ཡིན་པ། ཨ་ནི་ད་ནི་ནོར་གླིང་ག་གཡས་གཡོན་གྱི་དེ་ཉིན་སྒེར་པ་ད་ཨ་མ་ལགས་དང་ཁོང་ཚོ་གིས་ད་དུས་ཕར་འགྲོ་དུས་ཨ་ནི་ང་ལ་ཨ་ནི་ཤ་འཁྱེར་ནས་འགྲོ་གི་ཡིན་ལབ་ནས་ལབ་སོང་ར། ངེད་ཀྱིས་དེ་ཚོ་ཚང་མ་ཀུན་ཕན་གྱི་སྒྲིག་གཞི་ཚང་མ་ངས་གསལ་བསྒྲགས་བྱས་ཡིན་ར་ལབ་ཡིན་ཁོ་རང་ཚོ་ལ། ཨ་ནི་ད་ད་རིང་ངེད་ཀྱིས་ག་རེ་ལབ་དགོས་བསམ་སོང་ལབ་ན་ར། ཁ་སང་རིན་ཆེན་གྱི་བརྙན་ཐུང་དེ་བཟོས་པའི་སྐབས་ལ་ར་ཨ་ནི་བར་ལ་ཀ་མེན་འགའ་ཤས་ཅིག་ལ་ད་ངས་ལན་རྒྱག་གལ་ཆེན་པོ་མཐོང་སོང་། འགའ་ཤས་ཀྱི་ཀ་མེན་དེ་ད་སེམས་ཁྲལ་ཡོད་ནས་ད་ངས་ཁོ་རང་ད་ལྟ་ཀ་མེན་བྲིས་མཁན་ཚང་མ་སེམས་ཁྲལ་ཞིག་ཡོད་ནས་བྲིས་དགོས་འགྲོ་བརྩི་གི་ཡོད། ད་ཡང་ལན་རྒྱག་ཡ་དེ་ར། ཨ་ནི་ལན་རྒྱག་དགོས་ཡ་གལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན། ཨ་ནི་བོད་གཞུང་གིས་ཁ་ཆེ་ནས་རོགས་པ་བྱེད་ཀྱི་ཡོད་མ་རེད་ལབ་ཅོ། ད་འདི་བརྙན་ཐུང་ངས་འདི་སྔོན་ལ་བཟོས་ཚར་ཡིན། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད་ད་ལབ་པ། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད། སྨྱོ་རྫས་ཉེན་ཁོམ་དང་དེ་ཚོ་ཚང་མ་ལ་ད་དུང་རོགས་པ་ཐེངས་མ་གཅིག་མ་རེད། ཐེངས་མ་གསུམ་གསུམ་བྱེད་ཀྱི་ཡོད་རེད་ཡ། ཨ་ནི་འོ་འདི་ད་གཞུང་སྒྲིག་འཛུགས་གཅིག་འོག་ལ་ཡོད་དུས་ར་སྒྲིག་འཛུགས་གཅིག་ལ་སྒྲིག་གཞི་ཡོད་པ་ར། ཚོགས་པ་ཆུང་ཆུང་ཞིག་ནས་འོ་འདི་ལ་སྒྲིག་གཞི་ཡོད་རེད་ཡ། བོད་གཞུང་ལ་རོགས་པ་དེ་ལ་དགོས་ཡ་ལ་སྒྲིག་གཞི་ག་རེ་ལབ་ན། དང་པོ་ཁོ་བོད་པ་ཡིན་པ་ཞིག་དགོས་རེད། པུ་རུཕ་ར། ད་དེ་ང་ཚོ་རང་བཙན་ལབ་དེ་ཆགས་དགོས་ར། ཨ་ནི་གལ་སྲིད་ད་ཨེ་འདྲ་ལབ་དེ་བོད་པ་ནི་རེད། ཨ་ནི་བོད་གཞུང་གི་ཁ་ཆེ་ནས་རོགས་པ་བྱེད་དགོས་མ་རེད་ལབ་དུས་ར། དེ་འདྲས་ཅིག་ད་ག་རེ་ཅིག་སྒྲིག་འཛུགས་ཅིག་ལ་ར་སྒྲིག་གཞི་ཅིག་མེད་པ་ཡིན་ན་སྒྲིག་གཞི་དང་ཨ་ནི་ཆ་རྐྱེན་ཚང་དགོས་ཡ་བརྗོད་ར། འདི་མ་ཁོ་བོད་པ་ཡིན་པ་ཙམ་གྱིས་རོགས་པ་བྱེད་ཤེས་ན་ཨ་ནི་རྗེས་ལ་བོད་པ་མེད་མཁན་དེ་འདྲའི་སླེབས་ཅིག་རང་བཙན་ལབ་དེ་མེད་མཁན་དེ་འདྲའི་གི་རྟག་པ་ཨེ་འདྲས་སླེབས་བསྡད་ན་ཨ་ནི་ད་འདི་ཏག་ཏག་འདི་ཡིན་མི་འདུག་ད་འདི་ངས་ལན་གྱི་གསལ་བོ་རྒྱག་སྟངས་དེ་མོ་ཤེས་མ་སོང་ར། ཁ་ཤས་ན་ན། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད་ལབ་ཡིན། ད་ངས་རྒྱ་ལབ་དགོས་ཡ་དེ་ར། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད། སྨྱོ་རྫས་ཉེན་ཁོམ་ད་སོ་སོ་འདི་འདྲའི་བཅོས་ཐབས་བྱེད་ཡ་གི་འདོད་པ་ཡོད་ཡིན་ན། རི་ཧེབ་ལ་འགྲོ་ཡ་འདོད་པ་ཡོད་ཡིན་ན་འོ་འདི་གི་རོགས་པ་བྱེད་ཀྱི་ཡོད་རེད། ཡིན་ནའི་རོགས་པ་བྱེད་ཡ་དེ་ལ་ཆ་རྐྱེན་ཚང་དགོས་རེད། ཆ་རྐྱེན་མེད་པ་ཡིན་ན་ར་རོགས་པ་བྱེད་ཁག་པོ་རེད། ད་རིང་ཁྱོད་ལ་འཕྱི་བ། ད་རིང་ང་ལ་འཕྱི་བ་ཆ་ཤ་ཤ། ཨ་ནི་རྗེས་ལ་མི་གཞན་པ་ལས་ཆ་རྐྱེན་ཁག་པོ་ཞིག་མེད་རྒྱུ། ཨ་ནི་འདི་ངས་ལ་ཁོ་ལ་བྱས་སོ་དེ་འདྲ་ལ་ཆགས་ཀྱི་ར། ཆགས་ཡིན་པ་ར། ཡིན་པ་སོང་ཙང་ར། ད་བོད་གཞུང་ལ་འདི་སྒྲིག་འཛུགས་ཆེན་པོ་ར། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནས་སྒྲིག་འཛུགས་ཆེ་ཤོས་ཤིག་ར། ད་ང་ཚོ་ གཅིག་ཏུ་ཆུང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 ་དུ་བཙོས་ནས་སྒྲིག་གཞི་ཡོད་རེད། ཨ་ནི་གཅིག་བྱེད་དགོས་ན་དེ་ལ་ཆ་རྐྱེན་ཚང་དགོས་ཡ་ཡོད་ར། དེ་ཚོ་ད་སོ་སོ་common sense་རེད་བསམ་གི་འདུག་ར། ཨ་ནི་ཁོ་ལ་ད་ལྟ་ཆ་རྐྱེན་ཚང་ཡོད་མ་རེད། ཁ་ཤས་ནང་ན་ཁོ་ལ་རང་བཙན་ལབ་དེ་མཐོང་ཡ་མི་འདུག་ར། ཨ་ནི་འོ་འདི་སོང་ཙང་ཨ་འདི་སྒང་ལ་ཁོ་བ་ཅིག་འདི་ཛ་དྲག་ཆགས་ཀྱི་འདུག་ཁ་ཤས་ནང་ད་ལྟ་ཁོ་རང་འདོད་པ་འདུག་ཨ་ཁོ་བ་ཅིག་འདོད་པ་དེ་ཆུ་ཚོད་གཅིག་གཉིས་སེ་ཀན་གཅིག་གཉིས་ནང་ལོགས་ལ་འགྱུར་བ་ཐེབས་སྲིད་རེད་ཡ། ཨ་འགྱུར་བ་ཐེབས་པ་ཡིན་ན་ཨ་ནི་ཆོ་མི་འདུག་ཁོ་འདུག་ས་ཁྲ་སྒང་ལ་བཞག་བཞག་ན་ཨ་ནི་ཁོ་མི་ཚེ་འཕྲོ་བརླག་རེད་དོ། ཨ་འདི་སྒང་ལ་རྣམ་ཤེས་གྲང་མོ་འདུག་ད་ང་འདི་ཛ་དྲག་སྒང་ལ་སྐྱེལ་རྒྱུ་རེད་ཡ། ཁོ་རང་འདོད་པ་ཡོད་བ་ཡོད་ལབ་པ་ད་ཨ་ནི་ངེད་ཀྱི་ཁ་ཐུག་འདུག་སྐྱེལ་རྒྱུ་ར། འོ་འདི་སོང་ཙང་ར་ཨ་ནི་ཁོ་རང་ལ་ཆ་རྐྱེན་ཚང་མེད་ཙང་ཨ་ནི་བོད་གཞུང་གི་རོགས་པ་བྱེད་ཐུབ་ཡོད་མ་རེད་ལབ་ཡ། གསལ་བོ་གསལ་རྐྱང་ར། བོད་གཞུང་གི་རོགས་པ་བྱེད་དགོས་རེད། ང་ཚོས་སྨྱོ་རྫས་སྤང་ཡོད་མ་ཟད་སྨྱོ་རྫས་སྤང་ཚར་ནས་སོ་སོ་ལག་ཤེས་སྦྱང་ཡ་ཡོད་ན་ལག་ཤེས་ལས་སྦྱང་ཡ་ལས་མཐུན་རྐྱེན་སྦྱར་དགོས་རེད་ལབ་ཞུ་ཡ་ཡིན་རོ། ཨ་ནི་འདི་ལ་དེ་ཡང་ཧེ་ལོ། སྐར་མ་གཅིག་གོ། हाँ जी सर। अच्छा जी, हाँ जी, ओके सर, आधा घंटे के बाद आता हूँ। ओके जी, धन्यवाद, धन्यवाद विजय भाई। ཨོ་དགོངས་དག་འདི་ང་འདིར་ཁ་སང་ངའི་སྦག་སྦག་འཕྲོ་བརླག་འགྲོ་ས་ཏར་སྐུད་ཝ་རིང་གང་ཚ་ཚིག་ར། ད་ལྟ་ངའི་ལ་ས་ཨ་ཅག་བསྟན་མཚོ། ཨ་ཅག་བསྟན་མཚོ་གིས་ང་ལ་ཁྱོད་རང་ཡར་མར་འགྲོ་དུས་སྦག་སྦག་འགྲོ་དགོས་རེད། སྣུམ་བླུག་དགོས་རེད། དེ་འདྲ་ལ་དེ་འདྲ་ང་དམིགས་བསལ་ད་དགོས་ཡ་མི་འདུག་ཁ་ཤས་ན་ང་འདི་གམ་ས་ད་ང་འདི་ང་ར་ནས་ཐོག་ནས་བཏང་ཐུབ་ཡོད་ར། ཡིན་པ་ནས་ཨ་ཅག་བསྟན་མཚོ་ལགས་ཀྱིས་རྦད་དེ་མངོན་ཤེས་མཁྱེན་པ་འགྲོ་ལ། ཨ་ནི་ལབ་པ་ད་ལབ་དུས་ར་ངའི་སྦག་སྦག་འཕྲོ་བརླག་འགྲོ་བས་སྨན་ཁང་ལ་སྐྱེལ་བཞག་ཡོད། ཁ་སང་ཉི་མ་གཉིས་ནས་ཝ་རིང་གང་ཚ་ཚིག་ར། ཝ་རིང་རག་ཁག་པོ་ད་སྦག་སྦག་མོ་ཊར་རྙིང་པ་ར། འོ་འདི་ད་ད་ལྟ་ཁོ་མེ་ཀ་ནིག་གི་ཕོན་ལས་ཟ་ངའི་སྦག་སྦག་ཁ་སང་ཁེ་ཉེ་ཀ་ནས་ཕེ་ལབ་མེ་ཀ་ནིག་འགྲམ་བཞག་ཤར་ཝ་རིང་མ་རག་ནས་ཡོད། ཝ་རིང་སེཊ་གང་ཚ་བརྗེ་པོ་རྒྱག་འོ་ད། ད་རིང་རག་འདུག་ད་ངས་ད་རིང་སྐུ་མཁྱེན་རག་པ་བྱེད་རོགས་བྱེད་ནས་སང་ཉིན་དགེ་རྒན་ཕ་མ་ཐུག་འཕྲད་ར་ཡང་འགྲོ་བར་སློབ་གྲྭ་ལ་ཡོད། འོ་འདི་གི་ཕོན་རེད། ད་སྦག་སྦག་ལེན་ག་ཤོར་ལ་གུཌ་ནིའུ་སི་གཅིག་རག་སོང་ར། ཨ་ནི་གཅིག་གི་འདི་ལ་འདུག་གྷི་རིན་བུག་དང་པོ་ཁོ་ཕམ་ནས་མ་སྐྱེས་སྔོན་ལ་གྷི་རིན་བུག་ག་རེ་ད་གྷི་རིན་བུག་འཚོལ་ལ་འདུག་དཔལ་འབྱོར་ལས་ཁུངས་དང་དོ་བ་ལ་ར། འོ་འདི་ང་འཚོལ་ཡ་ཡིན། འཚོལ་ཡ་ཡིན་ར། ཡིན་པ་ནས་ངེད་ཀྱི་ག་རེ་བསམ་སོང་ལ་ད་ལྟ་ཀོར་སི་དང་པོ་དེ་ར། ཁོ་རང་ལ་སྦྱིན་བདག་རག་རེད་ར། སྦྱིན་བདག་ད་ཁོ་རང་དཔེ་གོ་ཡོད་ར། བསོད་ནམས་ཡོད་ནས་སྦྱིན་བདག་རག་སྦྱིན་བདག་རག་ཙང་ར། ད་ལྟ་ང་ཀོར་སི་དང་པོ་དེ་སྦྱིན་བདག་གི་འདི་སྒང་ལ་རོགས་དངུལ་འདི་སྒང་ལ་ཁོ་ཕ་ལ་རི་ཧེབ་ག་ཅིག་ཕི་སི་དེ་ཚོ་སྤྲད་ཡ་བྱས་ར། ད་ཁོ་ཀོར་སི་གཉིས་ད་ངས་ཉུང་མཐའ་ལ་བཞག་དགོས་འདུག་ར། ཟླ་བ་10། ཟླ་བ་10་མིན་ན་ལོ་གཅིག་ཉུང་མཐའ་ལ་བཞག་དགོས་འདུག་ང་ལ་ས་ཇེ་ཤན་མང་པོ་རག་སོང་མི་དེ་འདྲས་ཀྱི་ཡོད། ཨ་ནི་ཁོ་ལ་ད་ལྟ་ཀུན་ཕན་གྱི་འགན་འཛིན་གྱི་ལབ་ན་ཁོ་ལ་སའི་ཀ་ཊ་རིསི་གི་དཀའ་ངལ་འདུག་ལ། སའི་ཀོ་ལོ་ཇི་དཀའ་ངལ་འདུག་ལ་ཟེར་ར། ཨ་ནི་ཧེ་ལུ་སི་ནེ་ཤན་ལབ་ཡ་ང་ཚོ་འོ་འདི་ཨལ་ཀོ་ཧོ་ལིག་གི་ལཱ་སི་ཊེ་ཇི་འདུག་རེད། ཨམ་ཅོག་ནང་ལ་འདྲ་མ་འདྲ་གོ། ཨ་ནི་མིག་གིས་མ་མཐོང་ཡ་དེ་འདྲ་མཐོང་ཡ། འོ་འདི་ད་དེ་ལ་ཊི་རིཊ་མེན་ཊི་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཡ། སའི་ཀ་ཊ་རིསི་ག་ཅིག་དེ་ཊི་རིཊ་མེན་ཊི་དེ། འོ་འདི་ག་ཅིག་ད་ཁོ་ལ་སྨན་བཏང་དགོས་ར། འདི་ཀོར་སི་ཏིས་རིང་པོ་སོང་ཙང་ར། འདི་ཨ་ནི་ཁོ་ལ་ཏིས་ཡུན་རིང་བཞག་ན་ཡག་པོ་འདུག་ལ། ལོ་གཅིག་ར། ད་ལྟ་ཁོ་ལ་ཧེ་ལུ་སི་ནེ་ཤན་ག་ཅིག་ད་སིམ་ཊམ་སི་དེ་འདུག་ཡ་ལ། ད་ང་ད་ནི་ལས་ཀ་ཞུ་ཡ་ལ། མ་ལས་ལས་ཀ་བྱེད་ས་ནས། ང་རྗེས་ལ་སྦག་སྦག་ལེན་ག་འགྲོ། ཨ་ནི་སང་ཉིན་འགྲོ། ད་ལྟ་ཕ་རྒྱུ་ད་ཨ་མ་ལགས་འགྲོ། རྒྱུ་ད་རྒྱུ་ད། ཨ་ནི་འོ་འདི་སོང་ཙང་ར་ཁོ་ལ་ཧེ་ལུ་སི་ནེ་ཤན་དཀའ་ངལ་ཡོད་ཙང་ཨ་ནི་ཁོ་ཏིས་ལོང་ཀོར་སི་མ་བཞག་ན་ཨ་ནི་འདི་ཧེ་ལུ་སི་ནེ་ཤན་ལ་དེ་ཏིས་དཀའ་ངལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཟླ་བ་5་ནང་ལ་ཅིག་དྲག་སྐྱེད་ཡོང་ཡ་དེ་ཁག་པོ་རེད་ལབ་སོང་ར། འོ་འདི་ཀུན་ཕན་འགན་འཛིན་ཁོ་རང་ང་ལབ་སོང་ར། འདི་མ་ལབ་སྔོན་ནས་ང་རང་གི་བསམ་བློ་ནང་ལ་ཡོད། ཨ་ནི་ང་ལ་ངའི་རོགས་པ་མང་པོ་གིས་ལབ་སོང་། ཁོ་ཏིས་ཟླ་བ་གཅིག་བཞག་ཐུབ་ན་ཡག་པོ་འདུག་ལབ་སོང་ར། ཨ་ནི་གཅིག་ག་རེ་བྲིས་འདུག་ལབ་ན། ཨ་ནི་བོད་གཞུང་གིས་ཁོ་བོད་པ་ཡིན་པ་ཧ་གོ་གི་རེད། ཨ་ནི་དེ་ལ་རོགས་པ་ཁ་ཤས་བྱེད་དགོས་མ་ལབ་སོང་། ད་འདི་ངས་སྒང་གི་དྲི་བ་དང་གཅིག་པ་འགྲོ་གི་རེད་བསམ་གི་འདུག་ཁ་ཅིག་ན་བོད་པ་ཡིན་པ་ཧ་གོ་ཙང་ཨ་ནི་ཁོ་ལ་ཆ་རྐྱེན་ག་དགོས་མེད་པ་ཐོག་ནས་ཨེ་འདྲས་རོགས་པ་བྱེད་འོས་ན་ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་ན་བསམ་གི། ད་འདི་སོ་སོ་བསམ་བློ་བཏང་ར། ཆ་རྐྱེན་ཅིག་ད་ཚང་དགོས་ར། གཞུང་གིས་རོགས་པ་བྱེད་དགོས་དུས་རོགས་པ་བྱེད་ས་དེ་ལ་ང་ལ་ཅིག་རོགས་པ་དགོས་ཡོད་ན་ང་ལ་ཆ་རྐྱེན་མ་ཚང་ནས་གཞུང་གིས་ཨེ་འདྲས་ང་བོད་པ་ཡིན་པ་ཙམ་གྱིས་ཨེ་འདྲས་རོགས་པ་བྱེད་ཡ་དེ་འདྲས་ད། ད་འདི་ལྟར་བསམ་བློ་བཏང་ཡ་རེད་བསམ་གི་འདུག་ང་དམིགས་བསལ་ལ་འདི་འདྲ་གང་མི་འདུག་ར། འདི་ལྟར་ཀོ་མོན་སེན་སི་བེད་སྤྱོད་བྱེད་ཡ་རེད་དོ། ཨ་ནི་ གཅིག་གིས་འདི་ལབ་འདུག་ཁ་ར། Why you stop donation ལབ་ཅོ། Why you stop donation? ཨ་ནི་ཁྱོད་རང་ཞལ་འདེབས་ཁ་ཤས་ནས་བཀག་ཡིན། ཨ་ནི་ཞལ་འདེབས་དེ་ཀོན་ཊི་ནིའུ་ལས་ནས་སློང་ནས་ཨ་ནི་རྗེས་ལ་རག་རྒྱུ་དེ་མ་འོངས་པ་ཁོ་after rehab ལ་ཨ་ནི་ཁོ་རང་གི་ད་ཅིག་མི་ཚེ་སི་ཊར་ཊི་བྱེད་ཡ་ལ་ཨེགས་པེན་སི་བྱེད་ན་ཡག་པོ་ཡོད་ར་འགྲོ་ཡོད། ད་དེ་ངེད་ཀྱི་ཁྱོད་རང་གི་བསམ་བློ་དེ་ད་ཡག་པོ་རེད་ཡོད། ཏག་ཏག་རེད། ཡིན་པ་ཡིན་ནའི་དེ་ད་བཀག་དགོས་དེ་གལ་ཆེན་པོ་འགྲོ་ཁ་ཆེན་རེད་ལབ་ན། ཁོ་རང་ལ་ད་ལྟ་གནས་སྐབས་རིང་ག་ང་ཚོ་གི་གནས་སྐབས་ཀྱི་ཅིག་ཡོད་ར། རྐྱེན་བར་ཆད་དེ་ལ་ད་དཀའ་ངལ་དེ་ལ་ལྟ་ནས་རོ་ང་ཚོ་གི་ཞལ་འདེབས་སློང་ར། ད་དེ་སོལ་ཝི་ཆགས་ཚར་ན་མ་འོངས་པ་ག་ཅིག་བསམ་བློ་བཏང་ནས་ཨེ་འདྲས་སློང་བསྡད་ན་ད་ཨ་ནི་ག་ཚོད་བར་དུ་སློང་དགོས་རེད་ལབ་ཞོ། ཨ་ནི་མི་སྤྲད་མཁན་ཡིན་ནའི་འུ་ཐུག་རོ། འོང་དེ་སོང་ད་ལྟ་ངས་ད་ལྟ་བར་དུ་བཀག་རུ། ཁྱོད་རང་གི་སེམས་ཁྲལ་ད་འདི་ངེད་ཀྱི་ད་ཡག་པོ་རེད་ཡོད། ཡིན་ནའི་དེ་ང་གི་ཐོག་ནས་ད་འདི་ཏག་ཏག་འདི་མ་སོང་། ང་ཡིན་ནའི་མེ་ནེཇ་བྱེད་ཐུབ་ས་མ་རེད། མ་འོངས་པ་ཆེད་དུ་ཞལ་འདེབས་སློང་། ཨ་ནི་ག་འདྲས་འདི་བྱེད་དགོས་རེད་ཡ། ཁོ་བ་ཅིག་ཀོར་སི་ནི་ཉུང་ཤོས་ལ་ལོ་གཅིག་ནི་བསྡད་ཡ་རེད། ཨ་ནི་མ་འོངས་པ་ཆེད་དུ་ང་ཡིན་ན་དེ་འདྲས་ཉར་ཐུབ་ས་མ་རེད། ཨ་ནི་མི་སྤྲད་མཁན་ཡིན་ནའི་མ་འོངས་པ་ཆེད་དུ་བསམ་བློ་བཏང་ནས་དེ་འདྲས་སྤྲད་ཡ་གི་ཁག་པོ་བྱེད་ཀྱི་རེད་བསམ་སོང་ཡ། བྱེད་ཀྱི་རེད་ཡ། འོང་འདི་ད་འོ་ནི་འདྲ་འགྲོ་བསམ། འོ་འདི་བསམ་ནི་ར་བཀག་རེད། ད་ལྟ་མ་འོངས་པ་མ་འོངས་པ་ལྟ་ཆོག་གི་རེད་ཡ། ཁོ་རང་ལ་ལག་ཤེས་ནི་ཡོད་རེད། ཁོ་རང་ད་ཅིག་ཚོགས་པ་འགྲོ་ད་ག་བ་ལ་འགྲོ་ཡིན་ན་ར་ཁོ་ཡག་པོ་ད་ལྟ་ཁོ་གཙང་མ་གཙང་རྐྱང་སྤང་ཐུབ་ན་ར་ཁོ་ལ་ཝེལ་ཀམ་ལབ་མཁན་རྐྱང་རྐྱང་། དཀོན་མཆོག་གསུམ་འདི་གམ་སྟ་ངེད་ཀྱིས་གྷ་རན་ཊི་སྤྲད་ཐུབ་ཀྱི་ཡོད། ཁ་ཅིག་ལབ་ན་ཁོ་ལག་ཤེས་ཡག་པོ་རེད། མི་ཚང་མ་ཧ་གོ་རེད། ཁོ་ཅིག་ད་ཁོ་བ་ཅིག་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་ཨ་རག་དེ་རེད། ད་ཁོ་ཚད་མེད་བཏུང་ཡ་དེ་ར། ད་དེ་ཁོ་གི་གཙང་མ་གཙང་རྐྱང་ཞིག་བསྡད་འདུག་ན་ཡ་མ་འོངས་པའི་ཁོ་མི་ཚེ་ལ་ད་ངའི་སེམས་ཁྲལ་ཡོང་རེད་བསམ་གྱི་མི་འདུག་དངོས་གནས་འོ་ར་ང་འགྲོ་བའི་གནས་ད་ང་ཉི་མ་ཁ་ཀུ་ཞིག་མེད། ལག་ཤེས་ད་དེ་འདྲས་ཡོད། ཁ་ཀུ་ཞིག་སྟོན་ཡ་མེད། ཁོ་འགྲོ་ཁོ་ལ་རྦད་སྡུག་ག་བཀའ་འདྲི་ཞུ་ནས་ང་དེ་འདྲས་ཅིག་བསྡད་འདུག་ས་ལ་ར་ཁོ་ད་སེམས་ཁྲལ་འོར་ཆུང་མར་ལན་ལན་ཡིན་མ་འོངས་པ་ད་ཡོད། འོང་འདི་གཅིག་ལ་ཡོད་ར། ཨ་མ། ཨ་ཕ། ལ། པད་མ་གཡང་འཛོམས་ཡིན་ར། ཁྲིད་ད་ཁྲིད་ལ་ཡོད་འདུག་ང་ལ། གོམ་པ་བརྒྱབ་ནས་འགྲོ་ཨེ་ལ་ཡོད་འདུག་ཁོང་ཚོ། ད་ད་ད། ཨ་ནི་ང་ཚོ་ལ་གོམ་པ་དཀའ་ལས་རྒྱག་ནས་འགྲོ་ཨ་རེད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ལ། ཡིད་འགྲོ་སུ། མིག་བརྙན་ཐུང་སུ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ལ། ད་པད་མ་བཀྲ་ཤིས་བདེ་ལེགས་ལ། ཨ་ཁུ་ཡི་ལྟད་མོ་ལྟ་མཁན་མང་པོ་རེད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བའི། ཨ་ཕ། ཨ་ནི་ངས་ཀྱི་ད་རིང་ཨ་ཕ་ང་ལ་ཁྲིད་ཨ་ལོ། དེ་བི་ཏོ་ཟ་ས་ན་ཁྲིད་ཨ། ཡ་ཡ། མ་ཁྲིད་ན་རྫུན་མ་ཤོད། ང་ད་རིང་ང་སྦག་སྦག་ལེན་ག་འགྲོ་གི་ཡོད། མ་རེད། སྦག་སྦག་ལེན་ག་འགྲོ་ས་ནས་ར། ཨ་ནི་སྦག་སྦག་ལེན་ག་འགྲོ་ས་ན་ནག་ཁུང་ཆགས་ཀྱི་རེད། ད་དེ་སྲིད་ད་ང་ད་ལྟ་དེ་ཚར་འགྲོ་ཡོད། འོ་ཨ་ནི་ངས་ད་ཐ་མ་དེ་ལ་ངས་ག་ལབ་འོ་བསམ་སོང་ལབ་པ། ཨ་ནི་ད་མི་ཚེ་ཡག་པོ་ཞིག་སྐྱེལ་ཡ་ལ་ར་ངས་ཀྱི་ང་རང་གི་ཐོག་ནས་ར་དོན་ཚན་བདུན་ཅིག་གལ་ཆེན་པོ་བརྩི་ཡོད་ར། འོ་འདི་ད་ངས་ག་རེ་མཐོང་སོང་ལབ་ན། ཨ་ནི་ཁྱོད་རང་make peace with your past ལབ་ཡི་ད། སོ་སོ་གི་སྔོན་མ་ག་རེ་བྱས་པ་དེ་ལ་ཨ་ནི་ཅིག་སྙིང་ནད་འགྲོ་ད་དེ་འདྲའི་འཇུས་ནས་བསྡད་ཡ་དེ་བསྡད་པ་ཡིན་ན་ར་སོ་སོ་ལ་ཌིས་ཊརབ་སོ་སོ་ལ་གྱོང་རེད་ལབ་ཡ་ཅོ། དང་པོ་དེ་ཆགས་ས། གཉིས་པ་དེ་what other people think of you. ཨ་ནི་ཡང་མི་འགའ་ཤས་འདུག་མི་གཞན་པ་ང་ལ་ག་རེ་བསམ་གོ་རེད། ངས་འདི་བྱས་ན་མི་གཞན་པ་ང་ལ་ག་རེ་བསམ་གོ་རེད་ལབ་དེ་འདྲའི་བསམ་བསྡད་ན་ར། སོ་སོ་ལ་གྱོང་རག་གི་རེད། ཨ་ནི་འདི་ཁྱོད་རང་ག་ཅིག་འདི་མ་རེད་ལབ་ཅོ། བིས་ནེས་མ་རེད་ལབ་ཅོ། མི་གཞན་པ་ག་རེ་བསམ་གོ་ཡིན་ན་ལབ་ཅོ། འོ་འདི་འདྲའི་བསམ་བསྡད་ན་སོ་སོ་ལ་གྱོང་རག་གི་རེད། ཨ་ནི་time heals almost everything. དུས་ཚོད་ཡོད། དུས་ཚོད་ཀྱིས་ཁྱོད་རང་གི་ད་དུས་ང་འོང་འདི་ག་རང་རེད། ད་ངའི་སྐྱེ་དམན་ལ་ག་དུས་ནས་ལབ་ཡོད། ང་ཚོ་ཅིག་ད་མི་ཚེ་ད་འདི་དུས་ཚོད་སླེབས་རྒྱུ་རེད་ལབ་ཡ་ཅོ། དུས་ཚོད་མི་ཚང་མ་ལ་དུས་ཚོད་སླེབས་ཡ་ཅོ། Good right time ལ་ཨ་ནི་right action འདི་ཅིག་ཡོད། ད་འདི་འོང་འདི་ཡོད། ཨ་ནི་དུས་ཚོད་སྤྲད་ཡ་དེ་གལ་ཆེན་པོ་རེད། དུས་ཚོད་དེ་ལ་བརྩིས་ནས་ར། ཨ་ནི་དུས་ཚོད་དེ་ད་སོ་སོ་ལ་ད་ལྟ་ཅིག་སྡུག་བསྔལ་འདྲ་བྱུང་དུས་ན་དུས་ཚོད་སླེབས་ཡ་རེད། སོ་སོ་སྐྱིད་པོ་ཡོང་ཡ་ག་ཅིག་ཡོད། འོང་འདི་བསམ་ནས་བསྡད་ནས་པོ་ཟི་ཊིབ་སྒང་བསྡད་ཡ་དེ་གལ་ཆེན་པོ་རེད། ཨ་ནི་no one is in charge. ཨ་ནི་སུ་གཅིག་ཡོད་ཁྱོད་རང་ག་ཅིག་འགན་ཡོད་མ་རེད། ཁྱོད་རང་གི་འགན་དེ་ཡོད་ཁྱོད་རང་རང་ལ་ཡོད་རེད་ར། འོང་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདྲ་མཐོང་སོང་ར། ང་རང་གིས་འོང་འདི་ག་རང་བསམ་བློ་བཏང་གི་ཡོད་ར། ཨ་ནི་སོ་སོའི་ག་ཅིག་མི་ཚེ་དེ་ར། ཨ་ནི་མི་གཞན་པ་མཉམ་པོ་ཀམ་པེར་ཁྱོན་ནས་མ་བྱེད་ར། སོ་སོའི་མི་ཚེ་དེ་ར། ཨ་ནི། And don't judge them. མི་གཞན་པ་ལ་judge གི་མ་བྱེད་རོགས། ཨ་ནི། You have no idea what their journey is all about. ཨ་ནི་མི་གཞན་པ་ག་ཅིག་ད་མི་ཚེ་ནང་ལ་ག་རེ་ཅིག་བྱུང་གི་ཡོད་ན་ར་འདི་ཁྱོད་རང་གི་མགོ་ཚོས་ཀྱི་མེད་ཙང་ར། ཨ་ནི་ཁྱོད་རང་གིས་མི་གཞན་པ་ལ་judge རྩ་བ་ཉིད་ནས་མ་བྱེད་ར། ངས་གཟིགས་མོ་གཟིགས་མཁན་ཚོ་ལ་ད་ངས་ཀྱི་ང་ར་ག་ཅིག་ཉམས་མྱོང་འགྲོ་འདུག་ད་ཅིག་ཉམས་མྱོང་ནང་ལ་འབྲེལ་བ་ཡོད་རྒྱུ་དེ་ར་ངས་ཤེས་ཡོད་ད་ང་ར་གི་བསམ་བློ་བཏང་ཕྱོགས་ཡོད་ར། ཨེ་འདྲ་འགྲོ་བཞིན་ཡོད་ར། ཨ་ནི་བསམ་བློ་མང་པོ་བཏང་ནས་བསྡད་ཡ་ཞིག་ད་འོ་འདི་བསམ་བློ་འདྲ་མ་འདྲ་བཏང་ནས་བསྡད་ཡ་ཞིག་ད་འོ་འདི་གས་ཡག་པོ་མི་འདུག་ར། It's all right not to know the answer. ཨ་ནི་ཞུ་ཚང་མ་ཧ་གོ་ཡ་གལ་ཆེན་པོ་མ་རེད། བསམ་བློ་མང་པོ་བཏང་ཚང་མ་མགོ་ཚོས་ཡ་གི་ཐབས་ཤེས་བྱས་ཡ་ཞིག་ད་འོ་འདི་ཡག་པོ་མ་རེད། ཚང་མ་ཧ་གོ་ཡ་གི་གལ་ཆེན་པོ་མ་རེད། འོ་འདི་སོང་ཙང་བསམ་བློ་མང་པོ་དེ་འདྲ་བཏང་བ་མ་རེད། སོ་སོ་ག་རེ་ད་ལྟ་མདུན་ལ་ག་རེ་བསམ་ཡོད་ནས་ར་འོ་འདི་ལ་བསམ་བློ་བཏང་། སོ་སོ་ག་རེ་བྱས་ད་ལྟ་ག་རེ་present ལ་བསམ་བློ་བཏང་ནས་བསྡད་ཡ་དེ་གལ་ཆེན་པོ་རེད་ར། ཨ་ནི་གད་མོ་ཤོར། གད་མོ་ཤོར་ར། ག་བ་ཡིན་ནའི་གད་མོ་ཤོར། མི་ལ་གད་མོ་ཤོར། ཡ་ཨ་ནི་ང་ཡིན་ནའི་མི་ཚང་མ་ལ་གད་མོ་ཤོར། ཡང་འགའ་ཤས་འདུག་གཅིག་གཉིས་དེ་འདྲ་འདུག་ཡ། རྣམ་འགྱུར་ཁོ་ར་བེད་ཁོ་ར་natural རྣམ་འགྱུར་ཁོ་ར་གདོང་པ་ལུག་སྐྱོ་རུ་བསྡད་སྐྱོ་བྱོས། དང་པོ་ཐོག་ལ་མཐོང་དུས་སོ་སོ་གི་ཕ་གད་མོ་ཤོར་ར་ཚུར་ལུག་སྐྱོ་རུ་སྟོན་ར་རླུང་ལངས་ཀྱི་འདུག་ཡ། ཕྱིས་སུ་ཉི་མ་གཅིག་མཐོང་གཉིས་མཐོང་རྟག་པར་དེ་འདྲ་མཐོང་ར་ཁོ་ད་དེ་འདྲ་རེད་འདུག་བསམ་ཡ་བྱོས། སོ་སོ་གི་མཐོང་འོ་འདི་མཐོང་ར་གདོང་པ་ནག་པོ་རུ་སྟོན་བསྡད་བྱོས། གཞན་པ་ཕ་གད་མོ་ཤོར་ན་ཚུར་གད་མོ་ཤོར་གི་འདུག་གད་མོ་ཤོར་ནས་འགྲོ་ན་སོ་སོ་ལ་health འཕྲོད་བསྟེན་ལ་ཕན་པོ་འདུག་འོ་འདི་སོང་ཙང་smile བྱས་དེ་གལ་ཆེན་པོ། smile བྱས་པ་ན་ཁ་ཁུ་ཞིག་འགྲོ་གི་མ་རེད་ལབ་ཡ་འགྲོ་སོང་ཅི་ཡོད་མ་རེད། ཨ་ནི་འོ་འདི་གམ་ཟེར་ཡང་ད་རིང་ཉི་མ་དེ་འདྲ་བྱས་ནས་busy ཆགས་སོང་ར། ད་ལྟ་good news དེ་ངས་ག་ཅིག་སྦག་སྦག་བཟོས་ཚར་འདུག་ར། ད་ང་རོགས་པ་མཉམ་པོ་ཡར་འགྲོ། ཁོ་རོགས་པ་སྦག་སྦག་ང་ལ་སྦག་སྦག་ལེན་མར་ལེན་ཡིན་ར། ཨ་ནི་ད་རིང་ག་ཅིག་བརྙན་ཐུང་འདི་གམ་ཟེར་ཨ་ནི་ད་ལྟ་རིན་ཆེན་ག་ཅིག་ཞལ་འདེབས་རག་རྒྱུ་དང་འདི་ཚོ་ཆ་ཚང་ལབ་ཚར་ཡིན་ར། ཨ་ནི་དེ་ཚོ་ཆ་ཚང་ལབ་པའི་ནང་ལོགས་ནས་ད་ང་ར་ལག་པ་ལྷག་རྒྱུ་བྱོས་ར། ཨ་ནི་འོ་འདི་ངེད་ཀྱི་ད་ལྟ་ཁོ་རང་ལ་ད་ལྟ་དུག་ལོག་ཁ་སང་ཕར་སྐྱེལ་ཡིན་ར། ཁོ་རང་གི་དུག་ལོག་དེ་ཚོ་འདི་ཚོ་ཁོ་རང་ཚོའི་staff གིས་བཀྲུ་བཅུག་ལས་བྱེད་རྙིང་པ་གི་ཡོད་ཕྲུ་གུ་རྙིང་པ་གིས་བཀྲུ་གི་རེད། བཀྲུས་ར། ད་དེ་ནས་ཁོ་རང་ལ་ད་ད་འདོད་འདི་སྒང་ལ་ག་རེ་དགོས་ཡ་འདུག་ངས་ཨམ་སྲུ་ཡོད་ཡ་ལན་ཁ་སང་ཨམ་སྲུ་ཡོད་ལབ་སོང་ར། ཨ་ནི་ག་རེ་དགོས་ཡ་འདུག་ད་ཨ་ནི་དགོས་ཡ་མེད་ན་ང་ར་ལག་པ་ལ་དངུལ་14000ལྷག་དགོས་ཤི་འདུག་ཨ་ནི་འདི་ཆ་ཚང་ཕར་རྩིས་རྒྱག་ཨ་ནི་རྩིས་ཁྲ་གཙང་མ་བཟོས། ཨ་ནི་ང་ར་གི་ཐོག་ནས་ཁོ་རང་ལ་ཡང་སེ་ཡང་སེ་ཐུག་ག་འགྲོ་ཡ་དེ་ཚོ་ང་ར་གི་ཐོག་ནས་ཁོ་རང་ལ་བསླབ་བྱ་རྒྱག་དགོས་ཡ་དེ་ཚོ་ངས་རྒྱག་གི་ཡིན་ལབ་ཞུ་ཡ། ཨ་ནི་དེ་སོང་ཙང་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སོ་སོ་གཡས་གཡོན་ལ་ད་ཆང་རག་གི་ད་ཉེན་ཁོམ་ནང་ལ་ཚུད་བསྡད་རྒྱུ་དེ་ཚོ་ལ་ཅིག་རོགས་པ་བྱེད་ཡ་གི་ཐབས་ཤེས་བྱེད་རོགས་བྱེད། འདི་ཚོ་སྤྱི་ཚོགས་ནས་མར་ཁྱོན་ནས་མ་ཕུད་རོགས་བྱེད་ལབ་ཞུ་ཡ། ཚང་མ་འདི་བྱེད་ཡ་དེ་ལ་ར་དཀའ་ངལ་ཅིག་ཡོད་ནས་སེམས་ནང་དཀའ་ངལ་ཅིག་ཡོད་ནས་ཁོང་ཚོ་འདི་འདྲ་ཆགས་སྐོར་མང་ཆེ་ཞུ་ཡ། འགའ་ཤས་ད་གོམས་གཤིས་ད་གོམས་གཤིས་ནང་ན་ཡ་ཉུང་ཉུང་རེད་ཡ། དཀའ་ངལ་ཅིག་ཡོད་ཁོང་ཚོ་བཤད་ས་མ་རག་ཁོང་ཚོ་འདི་བཏུང་ན་ཁོང་ཚོ་ལ་relief རག་ཨ་ནི་interest བྱས་ནས་ཁོང་ཚོ་འདི་འདི་འདྲའི་སྒང་ལ་སླེབས་སྐོར་ལམ་ཁ་འདི་སྒང་ལ་ཡོད། འོ་འདི་སོང་ཙང་ཨ་ནི་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་། འདི་ཚོ་ལ་ཡོད་རྒྱབ་སྐྱོར་ལབ་ན་དངུལ་སྤྲད་དེ་ནི་ལེན་མེད་ད་དངུལ་དེ་རྩ་བ་ཉིད་ནས་སྤྲད་མ་སྤྲད་རོགས། ཁོང་ཚོ་ལ་བཅོས་ཐབས་ག་འདྲས་བྱེད་དགོས་འདུག་ཁོང་ཚོ་rehab ལ་ག་འདྲས་བཏང་དགོས་འདུག་ཡོད། འོ་འདི་ཚོ་ལ་ཐོག་ལ་བསམ་བློ་བཏང་ནས་ཨ་ནི་སྤྱི་ཚོགས་ང་ཚོ་སྤྱི་ཚོགས་ཆུང་ཆུང་པོའི་རོགས་ང་ཚོ་གི་ཚང་མ་གི་ཧ་རུ་བ་རུ་བྱས་ན་ཡོད་ང་ཚོ་གི་འདི་མེད་པ་བཟོ་ཐུབ་ཀྱི་རེད་ཡོད། ད་ལྟ་འདི་དཀའ་ངལ་འདི། ཨ་ནི་འོ་འདི་སོང་ཙང་ཚང་མ་གི་ཧ་རུ་བ་རུ་གནང་རོགས་དང་ག་བ་བསྡད་ནས་སེམས་པ་སྐྱིད་པོ་བྱས་ནས་བཞུགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལབ་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས་ཡང་སྐྱར་ཅིག་ཨ་ནི་ད་ལྟ་དཀྱིལ་མ་ལ་ང་དཔེ་བྲེལ་བ་ཆགས་སོང་ཡ། བུ་མོ་དང་ཨ་ནི་ངའི་གྲོགས་པོ་བུ་མོ་ཁོང་ཚོ་ཕ་དཔེ་མཛོད་ལ་འགྲོ་ས་ཨ་ནི་གྲོགས་པོ་སྐྱེ་དམན་གྱི་ཁྲིད་འགྲོ་ས་འོ་འདི་འདྲའི་དཀྱིལ་མ་ལ་བྲེལ་བ་ཚ་པོ་ཆགས། ཨ་ནི་ང་ད་ལྟ་སྐད་ཆ་ཆད་ཡོད་ཡ་འདི་ནང་ལ། ཨ་ནི་འོ་འདི་འདི་ད་ང་ཁ་སང་སྦག་སྦག་འཕྲོ་བརླག་འགྲོ་དུས་ར་ང་འདིར་ནམ་རྒྱུན་ང་ཟུར་ལས་བྱེད་ཀྱི་ད་རྒན་ལགས་དང་ཨ་མ་ལགས་ཀྱི་ཡར་མར་bread སྐྱེལ་ཡ་བྱོས། འོ་འདི་སྐྱེལ་ག་སྐྱེལ་ཨ་ནི་ད་ང་ར་སྦག་སྦག་ད་ཚ་ལས་ཀ་ཚ་མར་ལོག་སླེབས་དུས་ར་ང་སྦག་སྦག་start བྱེད་དུས་start ཆགས་ཀྱི་མི་འདུག་ཡ། དེ་ནས་ང་fuse ནམ་རྒྱུན་fuse འཚོལ་གྱི་ཡོད། fuse འཚོལ་གྱི་ཡོད་ད་ར། fuse བརྗེ་པོ་སློག fuse spare ཡོད་བརྗེ་པོ་སློག་ག་ཕྱིན་པ། start ཅིག་བྱེད་ག་ཕྱིན་ད་ར་ཨ་ནི་ཚིག་སོང་ཡ། wiring ཚང་མ། འོ་འདི་ཚིག་དུས་ར་ཨ་ནི་དེ་དུས་རྒན་ལགས་དང་ཨ་མ་ལགས་ཀྱི་ནང་ལ་ད་ལྟ་ང་ཚོ་སྔགས་པ་ལགས་ཡོད། སྔགས་པ་ལགས་བཞུགས་བཞུགས་པ་རེད་འདུག་ར། སྔགས་པ་ལགས་ཀྱིས་ང་ལ་སྔགས་པ་ལགས་དང་ཨ་མ་ལགས་ཁོང་ཚོ་མར་ཐོན་སླེབས་སོང་། ཨ་ནི་འོ་རིན་ཆེན་ད་ཁོས་སྦག་ང་འདི་ངེད་ལ་ཐེངས་མ་གཅིག་ཆགས་ཚར། རྒན་ལགས་འདི་བག་ལེབ་སྐྱེལ་ག་འགྲོ་དུས་ཡ་སྦག་སྦག་fuse ཚིག fuse ཡང་ངེད་ཀྱི་fuse བརྗེ་པོ་སློག་སྦག་སྦག་start བྱེད་སླེབས་ཡོད། ཨ་ནི་འོ་འདི་སོང་ཙང་ཨ་ནི་སྔགས་པ་ལགས་ཀྱིས་ལབ་སོང་། ཨ་ནི་ཁྱོད་རང་འདི་སྦག་སྦག་འདི་ཡག་པོ་བཟོས་ན་ག་ཚོད་འགྲོ་གི་རེད་ལབ་སོང་། ཨ་ནི་ངེད་ཀྱི་ཡག་པོ་འདི་བཟོ་དགོས་ཡོད་མ་ལེན་པ་ཚང་མ་ཡག་པོ་དཔེ་ཡོད་ལེན་པ་སྦག་སྦག་ཨ་ནི་ཡིན་པ་ཡིན་ནའི་ལ་ད་ལ་ས་ཡག་པོ་ཟེར་ན་ད་སར་བིས་བྱེད་ན་སྒོར་མོ་2000་འདུག་ལེན་པ། ཨ་ནི་སྔགས་པ་ལགས་ཀྱིས་ང་ལ་ཁྱོད་རང་ལ་ངས་རྔན་པ་ཞིག་སྤྲད་འོ་ལ་ས། ཨ་ནི་སྦག་སྦག་དེ་ཡག་པོ་བཟོས་ལ་ས་དངུལ་སྤྲད་སོང་ཡ། ཨ་ནི་སྦག་སྦག་དེ་ཡག་པོ་བཟོས། ཨ་ནི་དེ་དངུལ་དེ་འགྲོ་སོང་བཏང་ལ་སྦག་སྦག་ཡག་པོ་བཟོས་ལ་ཟེར། ཨ་ནི་སྔགས་པ་ལགས་ལ་ཐུགས་རྗེ་ཆེ་ལ་ཞུ་ཡིན། དཔེ་མ་སྲིད་ཐུགས་རྗེ་གནང་། ད་ལྟ་སྦག་སྦག་ད་ཡག་པོ་དཔེ་ཆགས་འདུག་ད་ལྟ་རང་སྦག་སྦག་ལེན་ལེན་པ་དཔེ་ཡག་པོ་ཆགས་འདུག་ཡ། ཝའི་རིང་ཚང་མ་བརྗེ་པོ་བརྒྱབ། ཨ་ནི་ད་དཀའ་ངལ་མ་འོངས་པ་དཀའ་ངལ་ཁྱོན་འཕྲད་མེད། ཁ་ཆ་ན་འདི་ངེད་ལ་ངེད་ཀྱི་ཝའི་རིང་བརྗེ་པོ་བརྒྱབ་ལྟར། འོ་དེ་དུས་མེ་ཀ་ནིག་གི་ཝའི་རིང་དེ་ཚོ་ཏག་ཏག་ཡག་པོ་གར་མི་འདུག་གར་ས་ལ་ཡོ། ད་ལྟ་རྒྱ་གར་དེ་ལ་ཝའི་རིང་མང་པོ་ཅིག་ནོར་སྐྱོ་གར་འདུག་ལ། འོ་འདི་བཞིན་ཁྱོད་སྦག་སྦག་ཚིག་རེད་ལ་སོ་ཡོ། ད་ང་ཚོ་ནི་ཧ་གོ་མ་ར་ཨའི་ཌི་ཡ་ཡོད་མ་ར། ཝའི་རིང་དང་མེ་ཀ་ནིག་གི་ཅིག་ཡོ། འོ་འདི་སོང་ཙང་ཨ་ནི་སྔགས་པ་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཟེར་ཞུ་ཡ། སྦག་སྦག་དཔེ་མ་སྲིད་ཡག་པོ་ཆགས་སོང་ཡ། ད་སྟབས་ཡག་ག་ཅིག་ལ་དུས་ཚོད་ཏག་ཏག་ཆགས་སོང་། ཁ་སང་ང་ལས་ཀ་འགྲོ་དུས་ང་རོགས་པ་སྐུ་ཊི་ཁྲིད་འགྲོ་ཡིན་པ། སྦག་སྦག་ཕ་མེ་ཀ་ནིག་འགྲམ་ལ་ཡོད། ཉི་མ་གཉིས་མེ་ཀ་ནིག་འགྲམ་བཞག་ད་ད་རིང་རག་སོང་། ཨ་ནི་ད་རིང་ངས་ཡིན་གཅིག་མིན་གཅིག་ད་རིང་ཚ་བ་བྱེད་རོགས་བྱེད་ལེན་པ། སང་ཉིན་ང་བུ་མོ་བ་ཅིག་དགེ་རྒན་ཕ་མ་ཐུག་འཕྲད་རེད་ཡོད། དཔེ་སྟོན་སློབ་གྲྭ་ལ་འོ་འདི་ལ་འགྲོ་དགོས་ར། འོ་འདི་བྱས་ནས་ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ག་ཅིག་བརྙན་ཐུང་འདི་ལ་ཨ་ནི་གང་མང་ཤེར་བྱེད་རོགས་གནང་། ཨ་ནི་རིན་ཆེན་ག་ཅིག་ངས་ཨབ་ཌེ་ཊི་ད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡང་ཡང་སེ་ཡང་སེ་ཁོ་ཅིག་བརྙན་ཐུང་ལེན་ན་ཡག་པོ་མི་འདུག་ར། འོ་འདི་སོང་ཙང་ར་ང་རང་གི་ཏིས་ཏིས་ཏིས་ཁོ་རང་ཐུག་ག་འགྲོ་གི་འགྲོ་གི་ཨ་ནི་ཁོ་རང་གི་ད་ཅིག་ཡོད་ཅེན་ཇི་དེ་ཚོ་ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་ཡག་གི་དུས་ཚོད་སླེབས་དུས་སྟོན་གི་སྟོན་གི་བྱེད་ཀྱི་ར། ཨ་ནི་ད་ལྟ་ཁོ་རང་ཡག་ཐག་ཆོད་རེད། ཨ་ནི་ཚང་མ་གིས་སྨོན་ལམ་རྒྱག་རོགས་གནང་། ད་ཁོ་རང་མི་ཚེ་འགྱུར་བ་ཐེབས་པ་ཤོག་ལབ་ནས་ར། ཨ་ནི་མེན་ད་ཁོ་རང་གི་ཐོག་ནས་བྱེད་ཡ་ར། ད་དེ་བྱེད་ཡ་ལ་ང་རང་གི་ཐོག་ནས་ག་རེ་ང་རང་གི་ཨེགས་པི་རི་ཡན་སི་ཉམས་མྱོང་དང་དེ་ཚོ་ཐོག་ནས་ངས་ཁོ་ལ་ཕར་ཚུར་ལབ་དེ་ཚོ་ངེད་ཀྱིས་བྱེད་ཀྱི་ཡིན། འོ་འདི་སོང་ཙང་ཨ་འདི་ག་རང་ཡིན། ཐུགས་རྗེ་གནང་། བཱའི་བཱའི།